བོད་རང་བཙན་འཐབ་རྩོད་པ་བསྟན་འཛིན་བརྩོན་འགྲུས་ལགས་ཀྱིས་ཧི་མ་ལ་ཡའི་གོམ་བགྲོད་ལས་འགུལ་སྤེལ་ནས་ཉིན་གྲངས་78སོང་བའི་མཚམས་འདིར། ཁོང་འཕགས་བོད་ས་མཚམས་ཀྱི་འབྲས་ལྗོངས་མངའ་སྡེའི་རྣ་སྟོད་ལ་འབྱོར་སྐབས། རྒྱ་མིའི་དམག་མི་རྣམས་ཐག་ཉེ་བོའི་ཐོག་ནས་མཐོང་བའི་མྱོང་ཚོར་འདི་ག་གསར་འགོད་པར་འགྲེལ་བརྗོད་གནང་གསལ། ས་མཚམས་དེ་བར་དུ་སླེབས་ཡོད་རེད། གོམ་པ་གཅིག་བརྒྱབ་ན་བོད་ཀྱི་ས་མཚམས་རེད། ཡིན་པ་ཡིན་ནའི་སོ་སོ་བོད་པ་ཡིན་པ་ཡིན་ནའི་འགྲོ་ཆོག་གི་ཡོད་མ་རེད། ཨ་ནི། བློ་ཕམ་འདྲ་ཅིག་གི་ཐོག་ནས་ད་སོ་སོའི་རྒྱལ་ཁབ་རྒྱ་མིས་ཟས་ཤག་བསམ་ཡ་གི་དེ་མཐོང་ཡ་ཡོད་དེ་ངས་ཚོར་ཡ་ཡོད་དེ་ངས། ལྷག་པར་དུ་རྒྱ་མི་ཕར་ཚུར་འགྲོ་བ་མཐོང་ཡོད་དུས་ཁོང་ཁྲོ་ཚིག་པ་ཟ་ནས་ཅིག་ཅིག་བྱེད་དགོས་མེད་འགྲོ་བསམ་ཡ་གི་བསམ་བློ་འདི་འདྲས་སླེབས་སོང་ཨ། ཡིན་པ་ཡིན་ནའི་ད་ཅིག་གས་བྱེད་ཐུབ་ཡས་ཁོ་རེ་ཡོད་མ་རེད། ག་ནས་འདི་འདྲས་ཅིག་བྱས་ནས་ཕན་ཐོགས་ཡས་གས་མ་རེད་བ། བྱས་ཙང་འདི་འདྲས་ཅིག་གི་སེམས་པ་བུ་སུ་དོག་དགོས་ཡས་ཀྱི་གནས་སྟངས་འདི་འདྲས་ཅིག་བྱུང་སོང་། གཞི་རྩའི་ཁོང་གིས་ཧི་མ་ལ་ཡའི་སྐོར་སྐྱོད་ཀྱི་ལས་འགུལ་དེ་ནི་སྤྱི་ཟླ་8པའི་ནང་ལ་དྭགས་གླེ་ནས་འགོ་བཙུགས་ཏེ་ཀར་གིལ་དང་ནུབ་ར་ཀྲུག་ཀྲུག་སོགས་བརྒྱུད་དེ་བོད་ཀྱི་ས་མཚམས་སུ་ཆགས་པའི་རྒྱ་གར་གྱི་མངའ་སྡེ་ལྔའི་ནང་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ནང་ཇི་ལྟར་ཞབས་སོར་འཁོད་པའི་དངོས་བྱུང་གློག་བརྙན། The Great Escape of Dalai Lama from Tibet ཞེས་པ་དེ་རྒྱ་གར་གྱི་ཡུལ་མི་དང་བོད་མི་རྣམས་ལ་གཟིགས་འབུལ་ཞུས་གནང་བ་དང་ལྷན་དུ་བོད་དོན་གོ་རྟོགས་ཀྱི་ལས་འགུལ་སྤེལ་གནང་བཞིན་འདུག། 7 in the morning, I myself quite nervous. What to do? Then finally, I decided. ཁོང་གིས་དངོས་བྱུང་གློག་བརྙན་དེ་དམིགས་བསལ་གཟིགས་འབུལ་ཞུ་དགོས་དོན་གྱི་སྐོར་ལ། རྒྱལ་བ་རིན་པོ་ཆེའི་མཛད་འཕྲིན་གློག་བརྙན་ག་སུ་འདྲ་ཅིག་ལྟ་གི་ཡོད་ན་རང་བཞིན་གྱིས་བློ་སྐྱེད་ཡོང་ཡ་ཅིག་དང་སེམས་ཤུགས་འཕར་ཡ་དེ་འདྲ་ཅིག་ཡོད་རེད། གཉིས་པ་དེ་ག་རེ་ཟེར་ན། ད་གློག་བརྙན་འདིའི་བརྒྱུད་ནས་བོད་ཀྱི་ལོ་རྒྱུས་དེ་གསལ་པོ་ཞེ་པོ་ཅིག་ཧི་མ་ལ་ཡའི་རྒྱལ་རྒྱུད་ཀྱི་མི་མང་ནང་ལ་ཡ་གསལ་སྟོན་བྱེད་ཐུབ་ཀྱི་ཡོད་རེད། འདིའི་ནང་ལ་ཡ་རྒྱལ་བ་རིན་པོ་ཆེའི་མཛད་འཕྲིན་དེ་གསལ་པོ་ཞེ་པོ་ཅིག་སྟོན་ཐུབ་ཀྱི་ཡོད་རེད། འདིའི་ཐོག་ནས་བལ་ཡུལ་ཡིན་ནའི་རེད། འབྲུག་ཡིན་ནའི་རེད། རྒྱ་གར་གྱི་མངའ་ཁོངས་ཚང་མའི་ནང་ལོགས་ལ་ཡ་རྒྱ་མི་ཟེར་མཁན་དེ་དེ་འདྲས་ཅིག་འདུག་བསམ་ཡས་ཅིག་གི་ཐོག་ནས་སོ་སོའི་རྒྱལ་ཁབ་སྒང་ལ་ཡ་ཉེན་ཁ་ཡོང་བ་དེ་བོད་ཀྱི་ལོ་རྒྱུས་དེ་ནས་གསལ་པོ་ཞེ་པོ་ཅིག་མཐོང་ཡས་ཡོད་དེ་ངས་དེ་འདྲས་ཅིག་རེད། དུས་རྒྱུན་ཁོང་གིས་བོད་དོན་ལས་འགུལ་སོགས་སྤེལ་སྐབས་རྒྱ་གར་པུ་ལི་སིས་བཀག་སྡོམ་གནང་གི་ཡོད་ན་ཡང་། ད་ལན་གྱི་ཧི་མ་ལ་ཡའི་གོམ་བགྲོད་ཀྱི་ལས་འགུལ་དེ་སྤེལ་སྐབས་ད་བར་དམིགས་བསལ་གྱི་དམ་དྲག་རིགས་བྱུང་མེད་དུས། ཁོང་གིས་རྒྱ་གར་གཞུང་གིས་བོད་དོན་ལས་འགུལ་བའི་ཐོག་གཟིགས་ཚུལ་འགྱུར་བ་འགྲོ་ཡོད་པའི་ཐད་ལ། ང་ཚོ་ཧི་མ་ལ་ཡའི་ས་མཚམས། ལྷག་པར་དུ་བོད་ཀྱི་ས་མཚམས་ཉེ་འགྲམ་ཉེ་འགྲམ་འདི་ཚོ་ལ་ཕྱིན་བྱས་གྲོང་གསེབ་ནང་ལ་ཡ་ཨ་ནི་བོད་དོན་དྲིལ་བསྒྲགས་ཀྱི་གཏམ་བཤད་བྱེད་ཡ་དང་རྒྱལ་བ་རིན་པོ་ཆེ་གི་མཛད་འཕྲིན་གྱི་གློག་བརྙན་འདི་འདྲ་བསྟན་གྱི་ཡོད་རེད། ཡིན་པ་ནི་ད་ལྟའི་དེ་བཀག་སྡོམ་འདི་འདྲའི་རྩ་བ་ཉིད་ནས་བྱུང་མ་སོང་། ད་ལྟའི་ཆར་ཁོང་བོད་ཀྱི་ས་འབྲེལ་ཡིན་པའི་རྒྱ་གར་གྱི་མངའ་སྡེ་ཆེ་ཤོས་ཨ་རུ་ན་ཅལ་ནང་བསྐྱོད་བཞིན་ཡོད་པ་དང་། ས་ཁུལ་དེའི་ནང་ཧི་མ་ལ་ཡའི་གོམ་བགྲོད་ཀྱི་ལས་འགུལ་དེ་མཇུག་སྒྲིལ་འཆར་ཡོད་པ་རེད་འདུག། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་སྐལ་བཟང་འཇིགས་མེད་ནས།